ཨོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་28པ། རྩ་བའི་ཤོ་ལོ་ཀ་28པ། ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་བསླབ་པ། ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ལ་བསླབ་པ། འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་བྱ། ཨ་ནི་འདིའི་རྩ་ཚིག་ཡིན་ན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོ་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ད་འདིས་ག་རེ་བསྟན་གྱི་ཡོད་པ་རེད་ལབ་ན། ཨ་ནི་ཚུལ་ཁྲིམས། ད་ཚུལ་ཁྲིམས་ལ་སྤྱིར་བཏང་དཔེ་མང་པོ་ཡོད་རེད། ད་དཔེར་ན་སོ་སོར་ཐར་པའི་ཚུལ་ཁྲིམས། ཨ་ནི་བྱང་ཆུབ་སེམས་ཀྱི་ཨ་ནི་ཚུལ་ཁྲིམས། གསང་སྔགས་ཀྱི་ཚུལ་ཁྲིམས། དེ་འདྲ་ལ་སོགས་པ་ཚུལ་ཁྲིམས་ཀྱི་རྣམ་གཞག་མང་པོ་ཡོད་རེད། ད་ཡིན་ན་ཡང་གཙོ་བོ་དེ་ག་རེ་རེད་ལབ་ན། ཨ་ནི་ཚུལ་ཁྲིམས་མེད་ན་རང་དོན་ཀྱང་འགྲུབ་ཀྱི་མ་རེད་གསུངས་པ་རེད། ད་འདིའི་སྐབས་ཀྱི་རང་དོན་དེ་གཅིག་ནས་ཨ་ནི་མངོན་མཐོ་ལྷ་དང་མིའི་གོ་འཕང་། དགེ་བ་བཅུ་ཡི་ཚུལ་ཁྲིམས་ལ་བརྟེན་ནས་བྱུང་གི་ཡོད་པ་རེད། དེ་གཅིག་རེད། གཉིས་ནས་ཨ་ནི་ཉན་ཐོས་དང་རང་རྒྱལ་གྱི་ཨ་ནི་དགྲ་བཅོམ་པའི་གོ་འཕང་། སོ་སོར་ཐར་པའི་སྡོམ་པ། སོ་སོར་ཐར་པའི་ཚུལ་ཁྲིམས་ལ་བརྟེན་ནས་བྱུང་གི་ཡོད་པ་དེ་འདྲ་རེད། ཚུལ་ཁྲིམས་ལ་དེ་མེད་ན་མངོན་མཐོ་ཙམ་དང་ཨ་ནི་ཐར་པ་ཙམ་ཡང་ཐོབ་ཀྱི་མ་རེད། ཨ་ནི་ད་ཚུལ་ཁྲིམས་མེད་པར་གཞན་དོན་རྫོགས་པའི་བྱང་ཆུབ་ཀྱི་ཨ་ནི་གོ་འཕང་དེ་ཐོབ་ཀྱི་རེད་ལབ་ཡ་དེ་གད་མོ་ཤོར་བ་རང་རེད། གད་མོ་ཤོར་ས་གི་གནས་ཙམ་རེད། ཡིན་ཙང་ཨ་ནི་རང་དོན་སྒྲུབ་པ་ལ་ཡང་ཚུལ་ཁྲིམས་དགོས་ཀྱི་ཡོད་པ་ཡིན་ན། གཞན་དོན་རྒྱ་ཆེན་པོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཆེད་དུ་དམིགས་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ད་ཨ་ཅང་ཅང་མི་འགྱུར་གི། འོ་དེ་གསུང་གི་ཡོད་པ། ཡིན་ཙང་ཨ་ནི་སྲིད་པའི་འདུན་པ་མེད་པ་ཡིས། ད་ང་ཚོ་སྲིད་པའི་འདུན་པ་ལབ་དུས་སྒང་ལ་ང་ཚོ་མི་སྤྱིར་བཏང་གི་ཨ་ནི་ཉམས་ལེན་བྱེད་མཁན་དཀྱུས་མ་ཅིག་ཡིན་པ་ཡིན་ན། ད་ཅིག་ཚུལ་ཁྲིམས་དེ་རྣམ་པར་དག་པ་ཅིག་སྲུང་ནས་ཨ་ནི་མི་གཞན་པ་གིས་དགེ་སློང་ཡག་པོ་ཞེ་པོ་འདུག་ད་དཔེ་དེ་གྲྭ་པ་དཔེ་ཚུལ་ཁྲིམས་རྣམ་པར་དག་པ་ཡོད་རེད་ཟེར་ནས་གཞན་པ་གིས་ང་ལ་གུས་བཀུར་ཨེ་བྱེད་ལ། གཞན་པ་གིས་ང་ལ་བསྟོད་བསྔགས་ཨེ་བཏང་ང་། ཨ་ནི་ང་ད་དཔེ་ཅིག་དགེ་སློང་ཡག་པོ་ཡོད་རེད། རབ་ཏུ་བྱུང་བ་དཔེ་ཚད་དང་ལྡན་པ་ཅིག་ཡོད་རེད་ཟེར་ནས་མི་གཞན་པ་གིས་ང་ལ་ཕྱག་འཚལ་ཡ་དང་བསྟོད་པ་གཏོང་བ་དེ་འདྲའི་ཨེ་ཡོང་ན་བསམ་ནས། འོ་དེ་འདྲའི་གི་སྲིད་པ་འཁོར་བའི་བསམ་བློ། ད་དེ་ཅིག་འཁོར་བའི་བསམ་བློ་ནང་ལོགས་ནས་ཡང་ད་དེ་འདྲ་གི་བསམ་བློ་དེ་བསམ་བློ་ཆུང་ཆུང་། འོ་དེ་འདྲ་ཅིག་རེད་བསྡད་ཡོད་རེད་བ། འོ་དེ་འདྲ་གི་འཇིག་རྟེན་འཁོར་བའི་བསམ་བློ་མེད་པ། ཚེ་འདི་གི་བསམ་བློ་མེད་པ། དེ་ནས་གཞན་པ་ཅིག་དེ་ཚེ་ཕྱི་མ། ཚུལ་ཁྲིམས་ལབ་ཡ་དེ་ཨ་ནི་མངོན་མཐོ་ཐོབ་པའི་རྒྱུ་རེད་ཟེར་ལབ་དུས་སྒང་ལ། ཨ་ནི་སྐྱེ་བ་ཕྱི་མ་སྐྱེ་བ་ཕྱི་མ་ཅིག་མི་ཅིག་ལ་སྐྱེ་བ་ལེན་ཡ་གི་ཆེད་དུ། ཡང་ན་ལྷ་ལ་སྐྱེ་བ་ལེན་ཡ་གི་ཆེད་དུ་འདྲ་བོ་དེ་འདྲའི་འཁོར་བ་གི་རྒྱུ་གི་ཨ་ནི་དམིགས་ཡུལ་དེ་འདྲ་མེད་པའི་སྒང་ནས་ཚུལ་ཁྲིམས་སྲུང་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན། འཁོར་བ་གི་རྒྱུ་གི་དམིགས་ཡུལ་མེད་པ་ཟེར་ལབ་དུས་སྒང་ལ་རྫོགས་པའི་བྱང་ཆུབ་ཀྱི་རྒྱུ་ལ་འགྲོ་བ། ཨ་ནི་གཞན་དོན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཨ་ནི་རྒྱུ་ལ་འགྲོ་ཡ། འོ་དེ་འདྲ་གི་བསམ་བློ་ཅིག་དགོས་པ་རེད། འོ་དེ་འདྲ་གི་བསམ་བློ་ཅིག་གི་སྒང་ནས་ཨ་ནི་ཚུལ་ཁྲིམས་ཉམས་སུ་ལེན་པ། ཚུལ་ཁྲིམས་སྲུང་བ་དེ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན། འོ་ད་སྐབས་འདི་ལ་རྩ་ཚིག་གི་ནང་དོན་མདོར་བསྡུ་ན། འོ་དེ་འདྲ་ཅིག་རེད། ཐུགས་རྗེ་ཆེ་ཞུ་རྒྱུ་ཡིན།